ལྡན་དང་ཕྱོགས་བཞི། ཕྱོགས་བཞི་ལབ་ན་དེ་རེད། ཨིན་ཇི་སྐད་ལ་direction ལབ་ཀྱི་འདུག direction ཕྱོགས་བཞི་དེ། ཡ་དེ་ནས་ཚང་མ་གྲ་སྒྲིག་ཡོད་པ། གྲ་སྒྲིག་ཡོད། ཨོ་ཡ། གྲ་སྒྲིག་ཡོད། གྲ་སྒྲིག་ཡོད། ཁྱོད་ཚོས་ག་རེ་མཐོང་གི་འདུག་ཕྱོགས་བཞི། ཕྱོགས་བཞི། ཕྱོགས་བཞི་འདི་པ་ཡ། ཕྱོགས་བཞི་ལབ་དང་ཕྱོགས་བཞི། ཨ་ནི་ཕྱོགས་བཞི་འདི་ག་རེ་རེད་ལབ་པ་ཡིན་ན། ཤར། ལྷོ། ནུབ། བྱང་། ཁྱོད་ཚོ་ངའི་མཉམ་དུ་ཚར་གཅིག་ཀློག་ཨ། ཤར། ཤར། ལྷོ། ལྷོ། ནུབ། བྱང་། བྱང། འདི་བཞི་ལ་ག་རེ་ལབ་ཀྱི་རེད། ཕྱོགས་བཞི། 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 ཕྱོགས་བཞི་ལབ་དང་ཁྱོད་ཚོ་ཕྱོགས་བཞི། ཕྱོགས་བཞི། ཤར། ལྷོ། ནུབ། བྱང་། ཤར། ལྷོ། ནུབ། བྱང་། ཡ། དེ་ནས་དབུས་ལབ་ནི་ག་རེ་རེད། དཀྱིལ་མ། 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 ཚང་མ་ལབ་དང་དབུས་ལབ་ནི་ག་རེ་རེད་དོ། དཀྱིལ་མ། དཀྱིལ་མ་ལ་རེད། དཀྱིལ་ལ་རེད། དཀྱིལ་ལ། ཨ་ནི་དཀྱིལ་ནི་ད་དཀྱིལ་ནི་ཕྱོགས་བཞི་དེ། ཨ་ནི་སོ་སོ་དཀྱིལ་མ་ལ་ཡར་ལངས། དཀྱིལ་མ་ནི་ཤར་ལྷོ་ནུབ་བྱང་ལབ་ནི་ཕྱོགས་བཞི་བརྩི་གི་རེད་བ། ཕྱོགས་བཞི་བརྩི་སྟངས་ཅིག་ཡོད་རེད་བ། དཀྱིལ་ནི་བརྩི་ཡོད་རེད་བ། ཨོ་ཡ། དེ་ནི་དབུས་ལབ་ནི་དཀྱིལ་མ་དེ་རེད། དཀྱིལ་དེ་རེད། ད་འདི་རྗེས་ལ་སྒང་ལ་ཡ་ལྟ། གའོ་ཡ་ས་གཡས། གཡས་ལབ་ནི་ག་རེ་རེད། ལག་པ་གཡས། ཨོ། ཁྱོད་ཚོ་ལབ་དང་གཡས་ལབ་ནི་ལག་པ་གཡས། གཡས་པ་ལབ་ར། ཨ་ནི་ལམ་ཀ་ཡོད་ར་བ། ལམ་ཀ་མོ་ཊ་འགྲོ་ས་ལམ་ཀ་གཡས། ལམ་ཀ་གཡས་པ་ལབ་ཡོད་དོ་བ། གཡོན་མ། གཡོན་ལབ་ནི་ག་རེ་རེད། གཡོན་ལབ་ནི་ལག་པ་གཡོན། ཨོ། ལག་པ་གཡོན། ལག་པ་གཡོན་རེད་བ། ཨ་ནི་གཞན་པ་གཡོན་ག་རེ་ཡོད་རེད། ཁྱོད་ཚོ་ལབ་དང་། ཨོ་དེ་ཨ་མཆོག་ཡོད། ཨ་ནི་མིག་ཡོད། ཨ་ནི་རྐང་པ་ཡོད། ཨོ་ཡ། དཔེ་ཡག་པོ་ལབ་སོང་ད། དེ་ཅི། ཨ་ནི་རྒྱབ་ལབ་ནི་ག་རེ་རེད། བ་འོ་ར་ག་བཏགས་ག་ཡ་དེ་རྒྱབ་པ་རྒྱབ། རྒྱབ་ཟེར་ན་ང་ཚོའི་རྒྱབ་ལོགས། རྒྱབ་ལོགས་ལ། རྒྱབ་ལོགས་ལ་རེད་བ། ཨོ་ཡ། ཨ་ནི་མགོ་གི་རྒྱབ་ལོགས་ལ་རྒྱབ་ཟེར། ཨ་ནི་མདུན། མདུན་ཟེར་ན་ང་ཚོའི་མདུན་ལ་ནི་སྔུན། ཡ། མདུན་ལབ་ནི་དེ་རེད་དོ། མདུན། རྒྱབ། མདུན། ཨ་ནི་ངས་ཀློག་གི་ཡིན་ད། ཁྱོད་ཚོ་ངའི་རྗེས་ལ་ཀློག་ཤོག་ཨ། ལགས་སོ། དང་པོ་ཕྱོགས་བཞི་ཡིན་ད། ཕྱོགས་བཞི། ཕྱོགས་བཞི། ཤར། ཤར། ལྷོ། ལྷོ། ནུབ། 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 བྱང་། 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 ཨ་ནི་དཀྱིལ་མ་འདི་ལ་ག་རེ་རེད། དབུས། དབུས། ཨོ་ཡ། ཨ་ནི་གཡས། གཡོན། གཡས་གཡོན། གཡོན། རྒྱབ། མདུན། རྒྱབ། མདུན། ཨོ་ཡ། ད་བསྟན་འཛིན་སྒྲོན་གསལ་ཡིན་ད། བསྟན་འཛིན་སྒྲོན་གསལ་ཁ་སང་ཀློག་ཡ་རག་ཡོད་མ་རེད་བ། བསྟན་འཛིན་སྒྲོན་གསལ་འདི་ཀློག་ཡ་ཡིན་ད། བསྟན་འཛིན་སྒྲོན་གསལ་ལགས། ཕྱོགས་བཞི། ཤར། ལྷོ། ནུབ། བྱང་། གཡས། གཡོན། རྒྱབ། མདུན། ཨོ། དཔེ་ཡག་པོ་ཀློག་སོང་ད། ད་བསྟན་འཛིན་སྒྲོན་གསལ་འབྲི་དེབ་བྱེད་དེ་འབྲི་དེབ། ད་ལྟ་སྦྱོར་ཀློག་རེད་བ། ཁྱོད་རང་ཀློག་སྟངས་དེ་འབྲི་དེབ་ག་འདྲས་བྱེད་ཡིན། ཕ་ཡ་བཏགས་ཕྱ་ན་ཕྱོ་ག་ས་ཕྱོགས། བ་ཞ་ཡི་བཞི། ཕྱོགས་བཞི། དེ་ནས། ཤ་ར་ཤར་ཤར། ལ་བ་ད་ལྷ་ན་ལྷོ་ལྷོ། ན་ཞ་ཇོ་ནུ་བ་ནུབ་ནུབ། བ་ཡ་བཏགས་བྱང་བྱང་། དེ་ནས། བྱང་། ག་ཡ་ས་གཡས་གཡས། ག་ཡ་ན་རོ་གཡོན་ན་གཡོན་གཡོན། དེ་ནས། ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ་རྒྱབ། མ་ད་ཞབས་ཀྱུ་མདུན་ན་མདུན་མདུན། དེ་ནས། ད་བ་ཞབས་ཀྱུ་བུ་ས་བུས་བུས། ད་འོག་བ་ལབ་དགོས་རེད་ད། ད་འོག་བ། ད་འོག་བ་ཞབས་ཀྱུ་བུ་ས། ཨ་ནི་བསྟན་འཛིན་སྒྲོན་གསལ། ཨ་ནི་སྨྱུ་གུ་དང་ཤོག་གུ་ཡོད་རེད། ཁྱོད་རང་གི་མདུན་ལ་ཅོག་ཙེ་ལ་སྨྱུ་གུ་དང་ཤོག་གུ་ཡོད་རེད། ཡོད་རེད། ད་འོག་འདི་བྲིས་དང་། ད་འོག་བ་ལ་བ་ཞབས་ཀྱུ་བུ་ས་བུས། ན་ནིང་མ་རེད། བསྟན་འཛིན་ཟླ་གསལ་བྲིས་ན་བྲིས། འདི་ད་འོག་བ་ལ་བ་ལབ་དགོས་རེད་ད། ད་འོག་བ་ཞབས་ཀྱུ་བུ་ས་བུས། འདི་གཅིག་པོ་བྲིས་ན་འདི་གཅིག་པོ་བྲིས་ཡ་རེད་ད། ད་འོག་བ་ཞབས་ཀྱུ་བུ་ས་བུས། ད་འདི་རྗེས་ལ་བསྟན་འཛིན་ཚེ་སྐྱིད་ཡིན་ད། བསྟན་འཛིན་ཚེ་སྐྱིད་ཀློག་ཡ་ཡིན་ད་འདི། བསྟན་འཛིན་ཚེ་སྐྱིད་ཡོད་པས། ཡོད། བསྟན་འཛིན་ཚེ་སྐྱིད་ཀློག་དང་། བསྟན་འཛིན་ཚེ་སྐྱིད་ཨ་ལས་ཁྱོད་ལམ་ཁ་ལ་འགྲོ་བསྡད་འདུག་ཨ། ཨ་ནི་ཀློག་མི་དགོས། ཀློག་མི་དགོས། ཀློག་མི་དགོས། ཁྱོད་ལམ་ཁ་ལ་འགྲོ། ཉི་མ་བཀག་གི་འདུག་ང་ལོ་ཆུང་ནས། བསྟན་འཛིན་ཚེ་སྐྱིད་ཀློག་མི་དགོས་ལབ་ཡིན། ཁྱོད་ཨམ་ཅོག་ཉན་ཏེ། ཀློག་མི་དགོས། ཨ་ནི་བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན། ཕྱོགས་བཞི། དེ་ནས་འགྲིག་འདུག་འ་འོག་ཡ་ས་གཡས། ཤ་ར་ཤར་ཤར། ཨ་ནི་ཡ། ཕ་ད་ལྷ་ལྷོ། ཨ་ནི་ག་འོག་ཡ་ན་རོ་ཡོ་ན་གཡོན། ར་ག་བཏགས་རྒྱ་བ་རྒྱབ། ན་ཞབས་ཀྱུ་ནུ་བ་ནུབ། ཅ་འོག་ཡ་བཏགས་ཅ་ང་ཅང་། མ་འོག་ད་ཞབས་ཀྱུ་མདུན་ན་མདུན། ད་འོག་བ་ཞབས་ཀྱུ་བུ་ས་བུས། ཉག་ཨོ་ཐུགས་རྗེ་ཆེ། བསྟན་འཛིན་ཟེའུ་ཡིན་ད། བསྟན་འཛིན་ཟེའུ། ཕྱོགས་བཞི། ཤར་ལྷོ་ནུབ་བྱང་། གཡས། གཡོན། རྒྱབ། མདུན། ནི། དབུས། ཨོ་ཡ་འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་སྟོབས་ལྡན་ཡིན་ད། བསྟན་འཛིན་སྟོབས་ལྡན། ཕྱོགས་བཞི། ཤར་ལྷོ་ནུབ་བྱང་། གཡས་གཡོན་རྒྱབ་མདུན་དབུས། ཨོ་ཡ་འགྲིག་སོང་། ཐུགས་རྗེ་ཆེ། ཨ་ནི། ཨོ། ཡེ་ར་དགོན་དང་ང་ཕྱི་ར་ཡེ་ང་ལ་ཏོ་ས་ཆུ་ཚོད་མ་སོང་། གལ་མ་རེད། ཡ་ཡ། ཕྱི་ལོགས་ལ་ག་ལེ་ག་ལེ་རྒྱུགས། ཨ་ནི་སྒྲོལ་མ་སྐྱབས་ལགས་ཡིན་ད། སྒྲོལ་མ་སྐྱབས་ལགས་ཁྱེད་རང་འདི་ཀློག་དང་། ཕྱོགས་བཞི། གཡས། གཡོན། རྒྱབ། མདུན། ཤར། ལྷོ། ནུབ། བྱང་། དབུས། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེ་ནས་འདི་རྗེས་ལ་ང་ཚོ་འདི་ཡིན་ད། མིང་ཚིག་ལྡོག་ཕྱོགས་ཀློག་ཡ་ཡིན་ད། མིང་ཚིག་ལྡོག་ཕྱོགས། ཡིན་ལ་ངས་འདོན་མ་སོང་། ཨོ་ལེ་ཁྱོད་འདོན་ཡོད་མ་རེད། དགོངས་དག་དགོངས་དག་ད་ ཁྱོད་རང་ཡིན་ད། ཁྱོད་རང་དེ་ཡང་ཡིན་ད། བསྟན་འཛིན་ཟླ་གསལ་ལ། བསྟན་འཛིན་ཟླ་གསལ་ལ། ཕྱོགས་བཞི། ཤར་ལྷོ་ནུབ་བྱང་། གནས་རྒྱབ། ཏེས་ཀོ་བ། དོན། ཨ་ནི། གཡས་གཡོན། རྣམ་རྒྱལ་སླེབས་འདུག་ཨེ། རྣམ་རྒྱལ་ཚེ་སྒྲུབ་ལགས། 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 ཧ་ལོ། ལ། རྒན་ལགས་ག་ཅི་སོང་། ཁྱེད་རང་ག་ནང་ལ་ཡོད། ག་ལ་ཡོད། ང་ད་ལྟ་ང་ཅིམ་དེ་ཀོ་ལོ་རེ། སྤུན་ཀོ་ལོ་རེ། ང་ཅི་ཨ་མ་ཅི་སྤུན་ཀྱག་ག་ཅི་སྤུན་ཀྱག་བུ་མོ་ག་ཅིམ་ནང་ལ་ཡོད། ད་ལྟ་ཁོ་ཚོ་ཀོ་ལོ་རེ། ནང་གོ་ཨུམ་ཚིན་བྱས་ཨུམ་ཚིན་ལ་ནམ་དེ། གེཊ་མུབ་བྱས་ཅོ། ཁོ་ཚོ་ནང་གཞན་པ་ཅིག་ལ་ཀོ་ལོ་རེ་འཐེན་ར་ཅ་ལག་ཚང་མ་ཏེ་འོ་དེ་ལ་རོགས་པ་བྱེད་ཡོད། ད་ལྟ་ང་བོད་ཡིག་འཛིན་གྲྭ་ཡོད། ཏེ་འོ་དེ་ལ་ངེད་ཀྱི་ད་ལྟ་རོམ་གཞན་པ་ཀོ་ལོ་རེ་ཚིག་མ་གཞན་པ་ཅིག་ནང་ང་འགྲོ་དེ་འདྲ་དེ་འདྲ་ཞིག་དེ་དེ་བ། ཨ་ལེ་ཡ་ཡ་ཡ་འགྲིག་འདུག་འགྲིག་འདུག་ཁྱད་མི་འདུག་ཡ་ཡ། ག་རེ་ཀློག་འདུག་ང་ག་རེ་ཀློག་འདུག་ཁྱོད་རྗེས་ལ་ཀློག་དང་འགྲིག་རེད། ཁྱད་མ་རེད། ལོས། ཁ་ཡིན་ང་ད་ལྟ་ང་ཏུ་པུ་རུ་ནང་མཉམ་དུ་ཡ། ཡ་ཡ་ཡ་ཡ། ཨོ་ཁེ། དེ་ནས་ད་ང་ཚོ་འདི་ཀློག་ཡ་ཡིན་ད། འདི་ནས་མིང་ཚིག་ལྡོག་ཕྱོགས། མིང་ཚིག་ལྡོག་ཕྱོགས། མིང་ཚིག་ལྡོག་ཕྱོགས། མིང་ཚིག་དང་ལྡོག་ཕྱོགས་འདི་ཨ་ནི་ཁྱོད་ཚོ་ཚིག་རེད་བ། ཨ་ནི་བོད་ཡིག་གི་ཚིག་མང་པོ་ཨ་ནི་གསར་བ་ཨ་ནི་སྦྱང་ཡ། གསར་བ་ཤེས་ཡ་གི་ཐབས་ལམ་ཡག་ཤོས་ཐབས་ལམ་མགྱོགས་ཤོས་གཅིག་རེད་ད། ཨོ་ཡ། དེ་ནས་མིང་ཚིག་ལྡོག་ཕྱོགས། མིང་ཚིག་ལྡོག་ཕྱོགས། མིང་ཚིག་ཡག་པོ། ཡག་པོ། ཡག་པོ། སྡུག་ཅག་སྡུག་ཅག་མངར་མོ། མངར་མོ། སྐྱུར་མོ། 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 ནང་། ནང་། ཕྱི། ཕྱི། ལེ་ལོ་ཅན། ལེ་ལོ་ཅན། བརྩོན་འགྲུས་ཅན། བརྩོན་འགྲུས་ཅན། གསར་པ། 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 རྙིང་པ། རྙིང་པ། གཙང་མ། གཙང་མ། བཙོག་པ། བཙོག་པ། སྟོང་པ། སྟོང་པ། བཙོག་པ། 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 སྔ་དྲོ། སྔ་དྲོ། དགོང་དྲོ། དགོང་དྲོ། དེ་ནས་བསྟན་འཛིན་ལྷ་སྒྲོན་ལགས། བསྟན་འཛིན་ལྷ་སྒྲོན་གྱི་ཀློག་ཡ་ཡིན་ད། བསྟན་འཛིན་ལྷ་སྒྲོན་སྐད་ཆེན་པོ་རྒྱག་ཞིག་ཀློག་ཨ། ཡག་པོ། སྡུག་ཅག་མངར་མོ། སྐྱུར་མོ། ནང་། ཕྱི། ལེ་ལོ་ཅན། བརྩོན་འགྲུས་ཅན། ཁ་ཐུག་མི་འདུག་གསར་པ། བསྟན་འཛིན་གྱི་སྐད་བཀག་དང་། བསྟན་འཛིན་གྱི་ཁྱོད་རང་སྐད་འདི་ལ་གོ་གི་འདུག་ཁྱོད་རང་འདི་ཕྱི་ལོགས་སྐད་འདི་དེ་གོ་གི་འདུག་སྐད་བཀག་དང་། གསར་པ། ཨ་ཡ། གཙང་མ། བཙོག་པ། དགོང་དྲོ། ཨ་ཡ། དེ་ནས་བསྟན་འཛིན་སྒྲོན་གསལ་ཡིན་ད། བསྟན་འཛིན་སྒྲོན་གསལ། ཀློག་ཡ་ཡིན་ད། སྐད་ཆེན་པོ་བཀྱགས་ནས་ཀློག་ཡ་ཡིན་ད། ཡག་པོ། སྡུག་ཅག་མངར་མོ། སྐྱུར་མོ། སྐྱུར་མོ། ནང་། ཕྱི། ཕྱི། ལེ་ལོ་ཅན། བརྩོན་ འཕྲུལ་ཅན། གསར་པ། རྙིང་པ། གཙང་མ། བཙོག་པ། སྔ་དྲོ། དགོང་དྲོ། ཨ་ནི་བསྟན་འཛིན་གཟི་འོད་ཡིན་ད། བསྟན་འཛིན་གཟི་འོད། ལགས་སོ། མིང་ཚིག་ལྡོག་ཕྱོགས། ཨོ་ཡ། མིང་ཚིག་ལྡོག་ཕྱོགས་ལ་ནི་ག་རེ་རེད། འགྲེལ་བཤད་རྒྱབ་དང་ཁྱོད། ཨིན་ཇི། མིང་། ཁྱོད་རང་། ཚིག་ཨོའེ། ང་ཕྱི་ར་དགོན་པ་ནང་ན། ཡ་ཡ་ཡ་ཡ། འགྲིག་འདུག་བསྟན་འཛིན་གྱིས་ཁྱོད་རང་འདི་བསད། ཨ་ནི་ཁྱོད་རང་འཁྱམ་འཁྱམ་ག་ལེ་རྒྱུག་ལོ། ཨོ་ཡ། རྗེས་ལ་མཇལ་ཡོང་། བསྟན་འཛིན་གཟི་འོད། ལ། ཁྱོད་རང་ག་རེ་ད་ལྟ་འདི་སྐད་ག་རེ་རྒྱག་ཤེས་དགོས་རེད། ཧྥ་རན་སི་སྐད་རེད་ད་འཇར་མ་ནི་སྐད་རེད། ནེ་དར་ལན། ཨོ། ནེ་དར་ལན་གྱི་སྐད་ལ་མིང་ཚིག་ལྡོག་ཕྱོགས་ག་རེ་ལབ་ཀྱི་རེད། ཅིག་ལབ་ད། ཡོད་རེད། ནེ་དར་ལན་སྐད་ལ་མིང་ཚིག་ལྡོག་ཕྱོགས་ཡོད་རེད། ཨོ་པོ་ཟིཊ་ལབ་ཀྱི་ར། ཨིན་ཇི་གི་སྐད་ལ་ཨོ་པོ་ཟིཊ། འདི་ག་རེ་རེད་ནེ་དར་ལན་སྐད་ལ། ཚིག་བསམ་གྱི་འདུག་ཨ་ལས། ཨིན་ཇི་ལ་ཨོ་པོ་སིཊ་རེད། ཨིན་ཇི་ལ་ཨོ་པོ་སིཊ་ར། ནི་ནེ་དར་ལན་ལ་ག་རེ་རེད། Tegen. ཡ་ཡ། ད་ཁྱོད་ཀྱིས་ཀློག་འདི་བོད་ཡིག་འདི་ཀློག་ད། Tegenstellingen. ད་ཡག་པོ་སྡུག་ཅག་ནི་ཀློག་ཡ་ཡིན་ད། ཡག་པོ། སྡུག་ཅག་མངར་མོ། སྐྱུར་མོ། ནང་། ཕྱི། ལེ་ལོ་ཅན། བརྩོན་འགྲུས་ཅན། གསར་པ། རྙིང་པ། གཙང་མ། བཙོག་པ། སྔ་དྲོ། དགོང་དྲོ། སྔ་དྲོ། དགོང་དྲོ། ཨོ་ཡ། དགོང་དྲོ་ཟེར་དེ་ནི། ད་འདི་ཅིག་ཡིན་ད། སུ་ཀློག་ཡོད་མ་རེད། ཡ་ཡ། བསྟན་འཛིན་སྟོབས་ལྡན། བསྟན་འཛིན་སྟོབས་ལྡན་དང་བསྟན་འཛིན་ཟླ་ཟེར་ཁྱོད་རང་གཉིས་འདི་བྱས་ཡིན་ད། དོན་དག་ལབ་ཡ་ཡིན་ད། ཚིག་འདི་ངས་ལབ་དགོས་རེད་བ། ཁྱོད་རང་གཉིས་དོན་དག་ལབ་ཡ་ཡིན་ད། ཨ་ནི་མིང་ཚིག་ལྡོག་ཕྱོགས་ལབ་ན་ག་རེ་རེད། བསྟན་འཛིན་སྟོབས་ལྡན་འགྲེལ་བཤད་རྒྱབ་ད། མིང་ཚིག་ལྡོག་ཕྱོགས་ཟེར་ན། མིང་ལྡོག་ཚིག་ཡོང་ཆོག་ཨ་ནི་ལྡོག་ཕྱོགས་ཟེར་ན། ཨ་ནི་ཨིན་ཇི་ལ་ཨོ་པོ་ཟིཊ་ལབ་འདུག་ད་བསྟན་འཛིན་ཟླ་ཟེར་དཔེ་ཅིག་ལབ་ད། དཔེར་ན། ད་ངས་མིང་ཚིག་ལྡོག་ཕྱོགས་མང་པོ་ཞེ་ཅིག་ལབ་ཚར་ད། དཔེ་ཅིག་ལབ་ད། དཔེར་ན། བསྟན་འཛིན་ཟླ་ཟེར་དཔེ་ག་རེ་ཡོད་རེད། མིང་ཚིག་ལྡོག་ཕྱོགས། ཟླ་བ། གཉིས་གཉིས་མཉམ་དུ་སླེབས་རེད་བ་ཚིག་ཟླ་བ་དང་ཉི་མ། ཟླ་བ་དང་ཉི་མ་དང་འདྲ་བོ་ལ་སོང་ཡིན་ནི་མིང་ཚིག་ལྡོག་ཕྱོགས་དངོས་གནས་འདི་མ་རེད། ཨ་ནི་བསྟན་འཛིན་སྟོབས་ལྡན། བསྟན་འཛིན་སྟོབས་ལྡན་གྱིས་དཔེ་གཅིག་ལབ་ད། ག་རེ་ལབ། གནམ་དང་ས། གནམ་དང་ས་མིང་ཚིག་དང་ཨ་ནི་ལྡོག་ཕྱོགས་ཆགས་ཀྱི་ཡོད་རེད་བ། ག་འདྲས་ལྡོག་ཕྱོགས་ཆགས་ཀྱི་ཡོད་རེད་ལབ་ན། ཨ་ནི་སྒྲོལ་མ་སྐྱབས་ལགས། མིང་ཚིག་ལྡོག་ཕྱོགས་ཀྱི་དཔེར་བརྗོད་ཞིག་ལབ་ད། མིང་ཚིག་ལྡོག་ཕྱོགས་དཔེར་བརྗོད། ཆེན་པོ་དང་ཆུང་ཆུང་ལ་རེད་བ། ཁོ་རང་གཉིས་ལྡོག་ཕྱོགས་རེད་བ། འདྲ་བོ་ཡོད་མ་རེད་བ། འདྲ་བོ་མེད་པ་དེ་ལ་ག་ལབ་ཀྱི་རེད། གནམ་དང་ས། ཁོ་གཉིས་འདྲ་བོ་མེད་ན་ག་རེ་ལབ་ཀྱི་རེད། ལྡོག་ཕྱོགས། ལྡོག་ཕྱོགས་རེད་བ། འདྲ་བོ་ཡོད་ན། འདྲ་བོ་ཡོད་ན་གཅིག་པ། ཨ་ནི་འདྲ་བོ་ལབ་ཀྱི་རེད་བ། ཨ་ནི་བསྟན་འཛིན་ལྷ་སྒྲོན་མིང་ཚིག་ལྡོག་ཕྱོགས་ཀྱི་དཔེ། དཔེར་ན་ག་རེ་ཡོད་རེད་མིང་ཚིག་ལྡོག་ཕྱོགས། ཚ་བོ་དང་གྲོགས་མོ། དེ་དཔེ་ཡག་པོ་ལབ་སོང་ཨ། ད་བསྟན་འཛིན་ཟླ་སེལ་ཡིན་ད། དཀར་པོ་དང་ནག་པོ། ཨོ་འདི། ད་བསྟན་འཛིན་སྟོབས་ལྡན། ནང་དང་ཕྱི། ནང་དང་ཕྱི། རེད་བ། ནང་དང་ཕྱི། མིང་ཚིག་ལྡོག་ཕྱོགས་རེད། ཨ་ནི་སྒྲོལ་མ་སྐྱབས་ལགས། ཡ་ཡ་དེ་ནི། ད་འདི་རྗེས་ལ་ངས་འདི་ན་མིང་ཚིག་ལྡོག་ཕྱོགས། ཨ་ནི། ཚིག་ད་ལྟ་ཚུར་བསྡུ་ཡ་དེ། བསྡུས་ཚིག་ལབ་དུས་ཚིག་རིང་པོ་དེ་ཐུང་ཐུང་བཟོས་པ་ལ་རེད་ད། མིང་ཚིག་ལྡོག་ཕྱོགས་བསྡུས་ཚིག་དང་བཅས་པ། ཨ་ནི་ཡག་པོ་དང་སྡུག་པོ་ཡག་སྡུག་གཉིས། མངར་མོ་དང་སྐྱུར་མོ་མངར་སྐྱུར་གཉིས། ཕྱི་དང་ནང་ཕྱི་ནང་གཉིས། ལེ་ལོ་ཅན་བརྩོན་འགྲུས་ཅན། ཁོ་གཉིས་ལ་ཚུར་བསྡུ་ཡ་མི་འདུག་ཁོ་གཉིས། ཁོ་རང་གཉིས་ཡིན་མཁན་དེ་འདྲའི་ཚུར་བསྡུ་ཡ་མི་འདུག་ཚིག་དེ། གསར་བ་དང་རྙིང་པ། གསར་རྙིང་གཉིས། གཙང་མ་དང་བཙོག་པ། གཙང་བཙོག་གཉིས། སྔ་དྲོ་དང་དགོང་དྲོ། སྔ་དགོང་གཉིས། ཨ་ནི། བསྟན་འཛིན། བསྟན་འཛིན། བསྟན་འཛིན་ཟླ་སེལ། ན། བསྟན་འཛིན་ཟླ་སེལ་ཁྱོད་རང་འདི་ཀློག་ཡ་ཡིན་ད། ལགས་སོ། ལགས་སོ། ཡག་པོ་དང་སྡུག་པོ། རྒན་ལགས་མཐོང་གི་མི་འདུག་མཐོང་གི་མི་འདུག་དངོས་གནས། དེ་ནས། མཐོང་གི་འདུག་མིང་ཚིག་ལྡོག་ཕྱོགས་དོན་ཚན་དང་མཚུངས་པ། ཡག་པོ་དང་སྡུག་ཡག་པོ་དང་སྡུག་པོ། ཡ་ས་ད་ད་ད་ཆུང་དུ་ག་དུ། ཡག་སྡུག་གཉིས། མོག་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 དང་སྐྱུར་མོ། མངར་སྐྱུར་གཉིས། ཕྱི་དང་ནང་ཕྱི་ནང་གཉིས། ལེ་ལོ་ཅན། ར་ཙ་ཏ་ཙ་ན་རོ་རྩོ། ན་བརྩོན། བརྩོན་ཀ་ར་ཏ་ཆ་ཞབས་ཀྱུ་ཀྱུ་ས་ཀྱུ། བརྩོན་འགྲུས་ཅན། ག་ས་ཞབས་ཀྱུ་གུ་ག་ས་ར་གསར། གསར་པ་དང་རྙིང་པ། གསར་རྙིང་གཉིས། གཙང་མ་དང་བཙོག་པ། གཙང་བཙོག་གཉིས། མངར་ཏོག་དང་སྐྱུར་ཏོག་མངར་སྐྱུར་གཉིས། ཀློག་ཚར་རེད་པས། ཀློག་ཚར་ཡིན། ཨ་ནི་བསྟན་འཛིན་སྒྲོན་གསལ་ཡིན་ད། བསྟན་འཛིན་སྒྲོན་གསལ། ཡག་པོ་དང་སྡུག་པོ། ཡག་སྡུག་གཉིས། མངར་མོ་དང་སྐྱུར་མོ། མངར་སྐྱུར་གཉིས། ཕྱི་དང་ནང་ཕྱི་ནང་གཉིས། ལེ་ལོ་ཅན་བརྩོན་འགྲུས་ཅན། གསར་པ་དང་རྙིང་པ། གསར་རྙིང་གཉིས། གཙང་མ་དང་བཙོག་པ། གཙང་བཙོག་གཉིས། སྔ་དྲོ་དང་དགོང་དྲོ། སྔ་དགོང་གཉིས། དཔེ་ཡག་པོ་ཀློག་སོང་། དེ་ནས་སྒྲོལ་མ་སྐྱབས་ལགས། སྒྲོལ་མ་སྐྱབས། སྒྲོལ་མ་སྐྱབས། སྒྲོལ་མ་སྐྱབས་ཀློག་ཡ་ཡིན་ད། མིང་ཚིག་ལྡོག་ཕྱོགས། དུས་ཚིགས་དང་བཅས་པ། ཡག་པོ་དང་སྡུག་པོ། ཡག་སྡུག་གཉིས། མངར་མོ་དང་སྐྱུར་མོ། མངར་སྐྱུར་གཉིས། ཕྱི་དང་ནང་། ཕྱི་ནང་གཉིས། ལེ་ལོ་ཅན། བརྩོན་འགྲུས་ཅན། གསར་པ་དང་རྙིང་པ། གསར་རྙིང་གཉིས། གཙང་མ་དང་བཙོག་པ། གཙང་བཙོག་གཉིས། སྔ་དྲོ་དང་དགོང་དྲོ། སྔ་དགོང་གཉིས། ཨོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ཟུར་ཡོད་ཡིན་ད། བསྟན་འཛིན་ཟུར་ཡོད་ལགས། མིང་ཚིག་ལྡོག་ཕྱོགས། དུས་ཚིགས་དང་བཅས་པ། ཨོ་ཡ། དེ་ནི། ཡག་པོ་དང་སྡུག་པོ། ཡག་སྡུག་གཉིས། དེ་ནི། མངར་མོ་དང་སྐྱུར་མོ། མངར་སྐྱུར་གཉིས། ཕྱི་དང་ནང་། ཕྱི་ནང་གཉིས། ལེ་ལོ་ཅན། ཨོ་ཡ། བརྩོན་འགྲུས་ཅན། ལྷག་པ་དང་རྙིང་པ། གསར་པ། གསར་པ་དང་རྙིང་པ། ཨོ་ཡ། གསར་རྙིང་། དེ་ག་གསར་རྙིང་གཉིས། གཙང་མ་དང་བཙོག་པ། གཙང་བཙོག་གཉིས། ནི། སྔ་དྲོ་དང་དགོང་དྲོ། སྔ་དགོང་གཉིས། ཨོ། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་སྟོབས་ལྡན་ཡིན་ད། བསྟན་འཛིན་སྟོབས་ལྡན། ལགས། ཁྱེད་རང་ཀློག་ཡ་ཡིན་ད་དེ་རིང་། ཨོ་ཡ། མིང་ཚིག་ལྡོག་ཕྱོགས། དུས་ཚིགས་དང་བཅས་པ། ཡག་པོ་དང་སྡུག་པོ། ཡག་སྡུག་གཉིས། མངར་མོ་དང་སྐྱུར་མོ། མངར་སྐྱུར་གཉིས། ཕྱི་དང་ནང་། ཕྱི་ནང་གཉིས། ལེ་ལོ་ཅན། བརྩོན་འགྲུས་ཅན། གསར་པ་དང་རྙིང་པ། གསར་རྙིང་གཉིས། གཙང་མ་དང་བཙོག་པ། གཙང་བཙོག་གཉིས། སྔ་དྲོ་དང་དགོང་དྲོ། སྔ་དགོང་གཉིས། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེ་ནས། དེ་ནས་ང་ཚོ་འདི་བྱས་ཡིན་ད། ང་ཚོ་འགྲེལ་བཤད་རྒྱག་ར། འགྲེལ་བཤད་རྒྱག་ཡ་ར་བ། འགྲེལ་བཤད་རྒྱག་ཡ། འགྲེལ་བཤད་རྒྱག་ཡ་དེ། ཁྱོད་རང་ཚོ་འགྲེལ་བཤད་ཕྱེད་ཀ་རྒྱབ། ངས་འགྲེལ་བཤད་ཕྱེད་ཀ་རྒྱག་ཡིན་ད། དང་པོ་འདི་ལ་མངར་མོ་ལབ་ནི་ག་རེ་རེད། མངར་མོ། ཨ་ནི། ཤིང་ཏོག་ཁོང་ཏོག་ཡང་མངར་མོ། ཅོག་ལེཊ། ཅོག་ལེཊ། ཅོག་ལེཊ་གི་བྲོ་བ་ག་རེ་རེད། མངར་མོ། མངར་མོ། མངར་མོ་རེད། ད་སྐྱུར་མོ་ལ་ག་རེ་ཡོད་རེད། ཡ། བསྟན་འཛིན་ཟླ་ཚེ་ཡིན་ད། སྐྱུར་མོ། སྐྱུར་མོ། སྐྱུར་མོ་ལ་ག་རེ་ཡོད་རེད། ཅིག་ལབ་ད། མིང་ཅིག་ལབ་ད། ཚ་ལུ་མ། ལེ་མོ། བསྟན་འཛིན་ཟླ་སེལ་གྱིས་ཡག་ཤོས་ལབ་སོང་ད། ལེ་མོན་ལབ་སོང་། སྐྱུར་མོ་རེད་བ། ལེ་མོན། དེ་ནས་ད་ལྟ་འདི་ནང་ལོགས་ལ་ག་རེ་འདུག་ལབ་པ་ཡིན་ན། རེད། ཨ་ནི་ཕྱི་དང་ནང་ཟེར། ཕྱི་ལབ་ནི་ག་རེ་རེད། ཕྱི་ལོགས། ཕྱི་ལོགས། ཕྱི་ལོགས་ལབ་ནི་དཔེར་ན་དཔེ་བཞག་ད། ཕྱི་ལོགས་ལ་ཡང་མང་པོ་ཡོད་ར། ག་འདྲས་ལབ་ཀྱི་ཡིན་པ། ག་རེ་གི་ཕྱི་ལོགས་ལ་མ་ད། ཕྱི་ལོགས་ལབ་དུས་ག་རེ་གི་ཕྱི་ལོགས་ལ། ཆུ་ལོག་ཁང་པ་གི་ཆུ་ལོག་ཨ་ནི་མོ་ཊ་གི་ཆུ་ལོག་ཨ་ནི། སྒོ་ཆུ་ལོག་ཐབ་ཚང་གི་ཆུ་ལོག་ཐབ་ཚང་གི་ཆུ་ལོག་ཨོ་དཔེ་ཡག་པོ་ལབ་སོང་། ཟ་ཁང་ཆུ་ལོག་ཟ་ཁང་གི་ཆུ་ལོག་ཚོང་ཁང་གི་ཆུ་ལོག་དེ་ནི་ཆུ་ལོག་ག་རེ་ཡོད། ད་ཆུ་ལོག་མང་པོ་ཡོད་ར། ཆུ་ལོག་ཤེས་ཆི། ཨ་ཡ་ད་ཁྱོད་ཚོ་དཔེ་ཡག་པོ་ཤེས་ཤག་དེ་ནི་ནང་ལ་ཡིན་ད། ཕྱི་གི་ལྡོག་ཕྱོགས་ནང་ར། ནང་། ད་ནང་ལ་ག་རེ་ཡོད་རེད། ཉལ་ས། རྩེད་མོ་རྩེ་ས། མཆོད་ཁང་། མཆོད་ཁང་། ནང་ལ་ཡིན་དེ་ཙམ་དེ་ནང་། རྩེད་མོ་རྩེ་ས་ཡོད་རེད། ནང་ལ་ནང་རྩེད་མོ་རྩེ་ས་ཡོད་རེད་ལ་ནི། ཁང་པའི་ནང་། ཁང་པའི་ནང་ལ་ད། ཁང་པའི་ནང་། ཨ་ནི་མོ་ཊ་གི་ནང་། མོ་ཊ་གི་ནང་། ནང་། དེ་ནི་རྩེད་ཐང་། རྩེད་མོ་རྩེ་ས་གི་ཐང་གི་ནང་། རྩེད་ཐང་གི་ནང་། རྩེད་ཐང་གི་ནང་། ཨ་ནི་ག་རེ་ཡོད་རེད་ལབ་ན་དགོན་པ་གི་ནང་། དགོན་པ་གི་ནང་། འཛིན་ཁང་གི་ནང་། ཟ་ཁང་ནང་། ཚོང་ཁང་ནང་། གི་ནང་། དཔེ་ཁུག་དཔེ་ཁུག་དཔེ་ཁུག་གི་ནང་ཟེར་ཏེ་ཁྱོད་ཚོ་ཞུ་ལེ་ཁྲིད་ཤེས་ས་རེད། དེ་ཤེས་ས་མ་རེད། དཔེར་བརྗོད། ཤེས་ས་རེད། ཤེས་ས་རེད། ཕྱི་ད་ཕྱི་དང་ནང་གཉིས་འགྲོ་སྟ། དེའི་རྗེས་ལ་གསར་པ་དང་རྙིང་པ། གསར་པ། ཡ་གསར་པ་གི་དཔེར་བརྗོད། གསར་པ། ལྷམ་གོག་གསར་པ། བསྟན་འཛིན་སྒྲོལ་གསལ་ཡིན། བསྟན་འཛིན་སྒྲོལ་གསལ། སྟོན་ཐོག་གསར་པ། ཨ་ནི་བསྟན་འཛིན་ཟླ་གསལ། གློག་ཀླད་གསར་པ། ཨོ་ཡ། ཨ་ནི་སྒྲོལ་མ་སྐྱབས་དང་བསྟན་འཛིན་ལྷ་སྒྲོན་སྐད་གོ་ཡ་མི་འདུག་ད་ག་རེ་བྱེད་རེད། དཔེར་བརྗོད་ག་རེ་ཡོད། སྐད་ཤུགས་ཤིག་བརྒྱབ་ནས་ལབ་ཤོག་ཨ། ཁྱོད་གཉིས་གྱོང་རག་རེད་ད། ཁང་། ཁང་གསར་པ། ཨོ་ཡ་དེ་ནི། སྨྱུ་གུ་གསར་པ། ཨོ་ཡ་དཔེ་ཡག་པོ་ལབ། གསར་པ། དེ་བསྟན་འཛིན་ལྷ་སྒྲོན་ཁ། ལྷམ་གོག་གསར་པ། ལྷམ་གོག་གསར་པ། ཡ་ཡ།